ཁོ་ན་ཚོ་སྐུ་ཁམས་བཟང་། ང་རྣམ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ང་ལས་ཀ་བྱེད་ཀྱི་བྱེད་ཀྱི་ཟིན་ཐོ་རྒྱག་གི་བྱེད་ཀྱི་བ་ནོ་བྱེད་ཀྱི་བྱེད་ནི། གསར་པ་སྦྱང་རྒྱུ་ཚོ་ཀླད་པའི་ནང་བསྡད་མི་འདུག་ནི་བྱེད་ཀྱི་བྱེད་ཀྱི་བྱེད་ར་ཨོ་སར་ཞུ་དུ་འོང་རྒྱུར་ཤག་དེ་རིང་གི་བརྙན་ཐུང་འདི་ནང་ག་རེ་ཡིན་ཞུས་པ་ཡིན་ན། ང་ཚོའི་ནང་དེ་རིང་མགྲོན་པོ་སླེབས་ཡོད་པ། ཁོང་ཉི་མ་ཁ་ཤས་ཤིག་བསྡད་ཞུ་ཡས་ཡིན་ཟེར། བྱས་ཙང་ནི་ནང་གི་འབྲུ་རིགས་དང་འབྲས་གྲོ་ཞིབ་དང་སྣུམ་དང་ཚང་མ་རྫོགས་འགྲོ་བྱེད་འདུག་ཨ་ནི་དེ་རིང་ལས་ཀ་ཚར་དང་ག་རེ་ཁྲིད་དེ་ཚོང་ཁང་ཆེན་པོ་ཅིག་ཡོད་པ། ནམ་རྒྱུན་ཚོང་ནམ་རྒྱུན་ཉོ་ཆ་རྒྱབ་ས་ཆེན་པོ་ཅིག་ཡོད་པ། འོང་དེ་ནང་ལ་གོང་ཆུང་ཆུང་བྱས་གནས་ཀ་འཛོམས་པོར་བྱས་ཡག་པོར་ཞུ་འདུག་འོང་དེ་ལ་འགྲོ་ཡས་འདུག་ཟླ་བ་ལགས་ཁོང་གནམ་ཐང་ལ་ཁོ་རང་རོགས་པ་གཞན་པ་ཞིག་མཉམ་དུ་ནི་ད་ལྟའི་བལ་ཡུལ་ནས་ཕེབས་མཁན་གྱི་མགྲོན་པོ་དེ་ནི་ལེན་ག་འགྲོ་ཡས་འདུག་ཨ་ནི་དེ་རིང་གི་མགྲོན་པོ་དེ་ཡིན་པས་ན་བརྙན་ཐུང་ནང་གཟིགས་མ་རེད། ཁྱེད་རང་ཚོས་སུ་ཡིན་མིན་ག་རེ་བྱས་ཞུས་པ་ཡིན་ན་ནི་ཡང་མི་ཁ་ཤས་འདུག་ག་ང་ཡུ་ཊུབ་ནང་མ་ཐེབས་རོགས་གྱིས། ཨ་ནི་ང་རྒྱུ་རྐྱེན་རྒྱུ་མཚན་འདི་འདི་འདི་ཡོད། ཁ་ཤས་ཡང་ནང་མིས་ང་འདི་འདི་འདི་ལབ་ཀྱི་རེད། ཡག་པོ་ཡོད་མ་རེད། མཐོང་ན་ཡག་པོ་ཡོད་མ་རེད་ཟེར་མཁན་ཁ་ཤས་ཤིག་འདུག་ག་བྱས་ཙང་ནམ་རྒྱུན་ངས་བརྙན་ཐུང་རྒྱབ་དུས་ཙམ་པ་འདི་རོགས་པ་འདི་ཁ་ལག་ཟ་རྒྱུ་དང་འདི་འདུག་ག་ཁོང་ཚོ་སྐད་ཆ་དྲིས་པ། ཁྱེད་རང་ཡུ་ཊུབ་ནང་ཐོན་ན་གལ་ཡོད་མ་རེད། བརྙན་ཐུང་རྒྱབ་ན་གལ་ཡོད་མ་རེད་པ་སྐད་ཆ་དྲིས་པ། ཨ་ནི་གལ་ཡོད་མ་རེད་ལབ་ཡིན་ན་ངས་ཡུ་ཊུབ་ནང་ལ་པར་རྒྱབ་བླུགས་ཡོད་པ། བྱས་ཙང་ནམ་རྒྱུན་ཁ་ཤས་ཡང་སོ་སོ་བདེ་པོ་མེད་པ་ཡིན་ན་ད་ནི་ངས་ཚང་མ་གཏུབ་བཞག་ཡོད་པ། ཐེབས་ཡིན་ནའི་ལ་གཏུབ་ཡས་དང་ཡང་མིན་ན་གདོང་ལ་གདོང་མ་མཐོང་ཡས་བཟོ་ཡས་དང་འདི་འདྲ་མ་འདྲ་བཟོ་ཡོད་པ། བྱས་ཙང་ང་ཚོ་མི་སྒེར་སུ་ཡིན་པ་ཡིན་ནའི་འདི་ལ་གུས་ཞབས་བྱས་ཏེ་གལ་ཆེན་པོ་ཞིག་རེད་པ། བྱས་ཙང་ངས་དེ་རིང་གི་མགྲོན་པོ་དེ་ཁོང་ང་ཚོ་ནང་ལ་ཉི་མ་ཁ་ཤས་བཞུགས་ཡས་ཤག་ཡིན་ནའི་ལས་ཁོང་ངའི་བརྙན་ཐུང་ནང་རྒྱབ་ཡས་ཡོད་མ་རེད་དོ། ག་ནམ་ན་འོང་རྒྱུར་ཤག་ཨ་ནི་དེ་རིང་ཚལ་དང་འདི་ཉོ་ག་འགྲོ་ཡིན་པ། ཉོ་ཆ་ཆུང་ཆུང་ཞིག་རྒྱག་ག་འགྲོ་ཡིན། ཨ་ནི་ཁྱེད་རང་ཚོས་མུ་མཐུད་ནས་གཟིགས་རོགས་གནང་། ང་རང་ཚོ་ཚོང་ཁང་ནང་ཤོར་འགྲོ་མ་རེད་པས། ཚོང་ཁང་སླེབས་འདུག་ས་ལ་དང་། ང་ཚོ་ད་རིང་ནང་འགྲུལ་པ་སླེབས་སོང་། ཨ་ནི་ཚལ་དང་འབྲས་དང་ཚང་མ་རྫོགས་ཤག་ཨ་ནི་ཉོ་ག་སླེབས་འདུག་ཟེར། ཉོ་ས་ལ་ཡོད། ཨུ་ཧུ། འདི་གཙང་མ་བཟོས་རེད་ཤག་ང་ཚོང་ཁང་ནང་སླེབས་སོང་། ཚོང་ཁང་ནང་ཉོ་ཆ་ཞིག་རྒྱག་ལས་ཉོ་ཆ་ཆུང་ཆུང་ཞིག་ཕྱི་དཀར་པོ་གཉིས་ཉོས། སྒོར་མོ་44། འབྲས་གཉིས་ཉོས་འདུག་འབྲས་འདི་གཉིས། འབྲས་གྲོ་ཞིབ་སྣུམ་ཚང་མ་བླུགས་ཚར་ཡིན་པ། ངས་ཚལ་དང་ཤིང་ཏོག་དེ་ཚོ་ཉོ་ག་འགྲོ་ཡིན་འདུག་སོང་ཚར་སོང་། མང་པོ་ཉོས་མེད། ནི་ཞོགས་ཀས་ཟ་ཡ་བག་ལེབ་ཅིག་ཉོས། ཚ་ལུ་མ་ཞིམ་མདོག་ཁ་ལ། ཚ་ལུ་མ་ཞིམ་མདོག་ཁ་ཞུ་ཞུ། སྒོར་མོ་79་ཞིག་གོང་ཆུང་བ་ཞིག་སིན་ཀྲུའུ་ཡག་པོ་ཞིག་ཞུ་འདུག་ད་སྒོར་མོ་119་རེད་ཤག་ཅིང་། འཛུམ་ཚལ་ཞིག་ཉོས་འདུག་འཛུམ་ཚལ་འཛུམ་ཚལ་ལ་སྒོར་མོ། བིན་དི་ལ་སྒོར་མོ་38་ཤག་ཚལ་དེ་གཅིན་སྙི་ནད་པ་དང་འདི་ལ་ཡག་པོ་ཡོད་ཟེར་འདུག་ཨ་མེད་ས་སོ། ཚལ་དེ་ཉོས། གྲང་ཚལ་ཟ་གྲང་ཚལ་བཟོས། སྒོར་མོ་14་ཤག་ཧུ་ཧུ། བཙོང་ཅིག་ཉོས། བཙོང་ལ་སྒོར་མོ་26། ཧུ་ཧུ། ཞོག་ཁོག་ཅིག་ཉོས། ཞོག་ཁོག་ལ་སྒོར་མོ་22། ཧུ་ཧུ། སི་པན་ཉོས་འདུག་སི་པན་ལ་སྒོར་མོ་45། ཧུ་ཧུ། འབུ་ཉོས་འདུག་ལིམ་བུ། ལིམ་བུ་གཅིག་ལ་སྒོར་མོ་3། ཧུ་ཧུ། མར་གཅིག་ཉོས། མར་འདི་ལ་སྒོར་མོ་64། 92། པད་ཚལ་གཅིག་ཉོས། སྒོར་མོ་70་ཤག་པད་ཚལ། སྒོར་མོ་གཅིག་དེ་ཉོས་ཏེ། དེ་གཅིག་ཉོས། ཊོ་མེ་ཊོ་གཅིག་ཉོས། ཊོ་མེ་ཊོ་སྒོར་མོ་25། ཧུ་ཧུ། པད་ཚལ་གཅིག་ཉོས། པད་ཚལ་ལ་སྒོར་མོ་115་ཤག་ཧུ་ཧུ། ཡང་ལག་གཅིག་ཉོས། ཡང་ལག་སྒོར་མོ་25། རྒྱ་མ་གཅིག་ད་ཚལ་ཚང་མ་ལོག་བསྡམས་ཚར་སོང་ང་། ནི་རྒྱ་མ་རྒྱག་ག་སླེབས་འདུག་གོང་ཚད་རྒྱག་ཚལ་ཚང་མ་བསྡམས་ཚར་ཡིན་པ། གོང་ཚད་རྒྱག་ག་སླེབས་འདུག་ཚང་མ་ལོག་རྒྱག་ཚར་སོང་། གོང་ཚད་དེ། དེ་ནས་ཕར་ཅིག་ལྟ་འགྲོ་ན། ལྟོ་ཕད་བཙོང་ཉེ། ད་ཚར་སོང་། གོང་ཚད་ཚང་མ་རྒྱག་ཚར་སོང་། ཨ་ནི་ནས་མར་ཅིག་ལྟ་འགྲོ་དེ། ད་ལ་སི། ཙི་ཙི་ཉོས་འདུག་གཟུགས་པོ་འཁྲུ་ཡི་ཙི་ཙི་ཡག་པོ་ཞིག་འདུག་སྒོར་མོ་195། ཙི་ཙི་ཉོས། ཆུ་ཅིག་འཐུང་ཁ་ཞིབ་ཅིག་སྐོམ་སོང་། ཆུ་ཅིག་འཐུང་། སྟོང་པ་ཞིག་སྟོང་པ་ཞིག་མི་ཞེ་དྲག་མི་འདུག་སྐྱིད་པོ་ཞེ་པོ་ཞིག་འདུག་ཚ་སོ་དངུལ་སྤྲད་ག་འགྲོ་ཡིན་ད་ཚ་སོ། དངུལ་སྤྲད་ཚར་སོང་། སྤྲད་དེ་དངུལ་སྤྲད་དེ་ཚར་སོང་། འཁྱག་པ་ཅིག་གིས་བཟུང་འདུག་འཁྱག་པ་ཅིག་གིས་ཟས་ལོག་འགྲོ་ཡིན། ལྟོ་བའི་པགས་གཉིས་ཉོས་འདུག་ལྟོ་བའི་པགས་གཉིས་དེབ་གཉིས་ཉོས་ཏེ། དེབ་གཉིས་ཉོས་པ། ནི་ཁྱོན་བསྡོམས་སྒོར་མོ་1344་མ་ཞིག་འགྲོ་མ་སོང་། དེ་དེ་འདྲའི་མང་པོ་ཉོས་འདུག་གོང་ཁེ་པོ་ཞེ་དྲག་འདུག་ཕ་གི་ལ་འགྲོ་ཐུབ་ན་ད། འོང་དེར་བཞག་ཁོ་ན་ཚོ། ཧ་རོ་ཁོ་ན་ཚོ་ནང་སླེབས་ཚར་སོང་། དཀའ་ལས་ཞིག་ཁག་སོང་། ཚོང་ཁང་དེ་ན་གོང་ཁེ་པོ་ཞེ་དྲག་རེད་ཤག་ཚལ་དང་ཚང་མ་ལོ་གནས་ཀ་འཛོམས་པོ་བྱས་ཡག་པོ་ཞེ་དྲག་འདུག་འོང་དེར་བཞག་དེ་རིང་དཀའ་ལས་ཞིག་ཁག་སོང་། ཐོག་སུ་བ་ནས་ཞེ་པོ་འདུག་ཛ་འོ་རོ་ཐོག་ཚ་ཞེ་པོ་འདུག་དེ་རིང་གི་བརྙན་ཐུང་འདི་དེ་མཇུག་བསྡུ་ཡིན། མཇུག་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་ཞུ། དེ་ཅང་གོ་གཟིམ་འཇག་སྤྲོ་པོ་གནང་གོ། ཞོགས་པ་བདེ་ལེགས།